ཟླ་འདིའི་ཕྱི་ཚེས་23ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་མེ་ཤེལ་བྷ་ཆི་ལེ་ཊི་ལགས་ནས་རྒྱ་ནག་ནང་གཟིགས་སྐོར་བྱེད་བཞིན་པ་དང་འབྲེལ། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཝང་དབྱང་ཟེར་བ་གློ་བུར་བོད་ཀྱི་ས་ཁུལ་ཁག་ཅིག་ནང་མི་མང་ལ་དམ་དྲག་དང་ཞིབ་བཤེར་འོག་ལྟ་སྐོར་གྱིས་ས་གནས་དགོན་པ་དང་སློབ་གྲྭ། འབྲོག་པ་མང་ཚོགས་བཅས་དང་ཐུག་འཕྲད་ཀྱིས་ཁ་བྲལ་ལ་འཐབ་རྩོད་དང་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་དགོས་པའི་གཏམ་བཤད་བྱས་ཡོད་པ་དང་། ཐེངས་འདིར་གོང་རིམ་གྱི་འགོ་ཁྲིད་ཁང་གི་ལྟ་སྐོར་ག་རེའི་ཆེད་ཡིན་གསལ་ཁ་མེད་ན་ཡང་། ས་གནས་ཁག་མང་དག་ཅིག་ལ་ལྟ་སྐོར་དང་། གཞུང་ངོས་ནས་ལྟ་སྐོར་དེ་གལ་ཆེན་པོ་ཞིག་ཏུ་ངོས་འཛིན་དང་གྲ་སྒྲིག་བྱས་ཡོད་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཚོགས་པ་མང་བོ་ནང་སྔོག་བཤེར་ཡིན། དེ་གི་མང་ཚོགས་མི་ཁ་སྐད་འཕྲིན་དུ་འཕྲོག་གི་དེ་ནང་གི་དེ་གི་དེ་སྔོག་བཤེར་དང་ཡ། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་བརྗོད་དོན་ལ། ཝང་དབྱང་ལྟ་སྐོར་སྐབས་ས་གནས་ཡུལ་མི་ཚོའི་འགྲོ་འདུག་ལ་དམ་དྲག་དང་། བོད་མི་ཚོའི་ཁ་པར་དང་སྐད་འཕྲིན་ཚགས་པར་ཁག་ནང་ས་གནས་འབྲེལ་ཡོད་འགོ་ཁྲིད་ཚོས་ཞིབ་བཤེར་རིགས་བྱས་ཡོད་སྐོར་འགྲེལ་བརྗོད་གནང་ཞིང་ལ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། ཨ་ནི་ཁ་བྲལ་རིང་ལུགས་ཁ་ལ་འཁྱེར་བྱས་བྱས་ལས་དོན་བྱེད་ཕྱོགས་དེ་ཨ་ནི་མ་འདྲ་བ་ཞིག་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དེ་རྒྱ་ནག་དང་བོད་གཉིས་ཀྱི་དཀའ་རྙོག་དེ་སེལ་ཆེད་དུ་མ་འོངས་མདུན་སྐྱོད་བྱེད་ཆེད་དུ་ཡིན་དུས། ཨ་ནི་རྒྱ་ནག་གཞུང་ནས་ཨ་ནི་འདི་ལ་ངོས་ལེན་བྱེད་པའི་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་བྱེད་དགོས་ཀྱི་དུས་ལ་བབས་བཞག་ཞེས་བྱས་དེ་ཞུ་འདོད་བྱུང་། ཡང་དེ་འབྲེལ་གནས་ཚུལ་སྐོར་ལ་ཀླུ་ཆུ་རྫོང་རྒྱ་ཡིག་གསར་འགྱུར་དྲ་རྒྱར་སྤེལ་བའི་ནང་། ཐེངས་འདིར་ཝང་དབྱང་གིས་ཕྱི་ཚེས་23ནས་25བར་ལྟ་སྐོར་བྱེད་ས་གཙོ་བོ་རྒྱ་ནག་གིས་བཅད་བགོས་བྱས་པའི་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་གྱི་ས་གནས་ཡུལ་མི་དང་དགོན་སྡེ། སློབ་གྲྭ་ཁག་ཏུ་རྒྱ་གཞུང་གིས་བོད་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་དགོངས་དོན་དང་། རྒྱལ་ཡོངས་ཀྱི་ཆོས་ལུགས་ལས་དོན་ཚོགས་འདུའི་དགོངས་དོན་ཟེར་བ་ལག་བསྟར་གྱིས་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་གཏིང་ཟབ་སྤེལ་ནས། མི་རིགས་ཁག་གི་མང་ཚོགས་བར་དམ་པོར་བརྟེན་ནས་རྒྱལ་ཁབ་བདེ་འཇགས་ཀྱི་གྱང་རྩིག་བརྟན་པོ་བཟོ་དགོས་པ་དང་། ཀྲུང་ཧྭ་མི་རིགས་ཐུན་མོང་ཚོགས་པའི་ལོ་རྒྱུས་ཞིབ་འཇུག་དང་དྲིལ་བསྒྲགས་སློབ་གསོ་གཏིང་ཟབ་ཏུ་གཏོང་བ། ཁྲིམས་ལྟར་ཆོས་ལུགས་ལས་དོན་དོ་དམ་བྱེད་ཤུགས་ཆེ་རུ་གཏོང་བ་དང་། བོད་བརྒྱུད་ནང་བསྟན་སྤྱི་ཚོགས་རིང་ལུགས་དང་མཐུན་ཐབས་དང་། བོད་ཀྱི་དགོན་སྡེའི་དོ་དམ་ཤུགས་ཆེ་རུ་གཏོང་དགོས་སྐོར་སོགས་བྱས་ཡོད་པ་བཀོད་འདུག་གཞན་ཡང་རྒྱ་ནག་གཞུང་གིས་ཐེངས་འདིར་ཝང་དབྱང་ཀན་ལྷོའི་གྲོང་གསེབ་ཁག་དང་འབྲོག་ཁུལ། སློབ་གྲྭ། ཆོས་ལུགས་བྱེད་སྒོ་སྤེལ་ས་ཁག་ཏུ་ལྟ་སྐོར་ལས་ས་གནས་གང་དུ་ལྟ་སྐོར་བྱས་ཡོད་སོགས་བཀོད་མེད་ན་ཡང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། ཝང་དབྱང་གིས་ཐེངས་འདིར་བོད་ཁུལ་གྱི་ལྟ་སྐོར་བྱེད་སའི་ས་ཆ་གཙོ་བོ་ཀན་ལྷོ་དང་མདོ་ལྷོ་ཀླུ་ཆུ་རྫོང་། དེ་བཞིན་སྟག་ཚང་ལྷ་མོ་གསེར་ཁྲི་དགོན་དང་། དེ་ཁུལ་གྱི་སློབ་གྲྭ་དང་མང་ཚོགས་ཁྲོད་ལྟ་སྐོར་བྱས་ཡོད་པ་དང་། ཡང་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། དེ་འདྲ་སོང་ཙང་ཁ་བྲལ་རིང་ལུགས་ཀྱི་ཚིག་དེ་ཁ་ལ་འཁྱེར་བྱས་བྱས་བོད་ཀྱི་རིག་གཞུང་དང་ཆོས་དང་ཨ་ནི་གཞི་རྩའི་གི་ཨ་ནི་ད་ལྟ་ད་འཚོ་གནས་ཆ་ཚང་ཞིག་ལ་གཏོར་བཤིག་བཏང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅེས་ཞུ་ཡ་ཡིན། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཝང་དབྱང་ཟེར་བ་ད་ཐེངས་གཅིག་པུ་ཙམ་མ་ཡིན་པར། ནམ་རྒྱུན་ཆབ་སྲིད་ཀྱི་གནད་དོན་ཆེ་ཁག་ལ་བོད་ཀྱི་ས་ཁུལ་ཁག་ནང་ལྟ་སྐོར་གྱིས་ཁ་བྲལ་ལ་འཐབ་རྩོད་དགོས་པའི་གཏམ་བཤད་རིགས་ཐེངས་འགར་བྱས་ཡོད་པ་རེད་ལ། ཕྱི་ལོ་2018ལོར་བོད་ཀྱི་རྒྱལ་ས་ལྷ་ས་ཁུལ་གྱི་སེ་འབྲས་དགེ་གསུམ་སོགས་སུ་ལྟ་སྐོར་གྱིས་སྤྱི་ཚོགས་བདེ་འཇགས་དང་རྒྱལ་ཁབ་ཀྱི་མཐུན་སྒྲིལ་སྲུང་སྐྱོབ་སླད་ངེས་པར་དུ་ཁ་བྲལ་རིང་ལུགས་ཤོག་ཁག་ལ་ཁ་གཏད་གཅོག་དགོས་སྐོར་སོགས་བྱས་ཡོད་པ་རེད་ལ། ཡང་ཕྱི་ལོ་2019ལོར་བོད་ནང་གི་ཆབ་མདོ་དང་གསེར་རྟ་བླ་རུང་སོགས་སུ་ལྟ་སྐོར་གྱིས་མི་དམངས་ཀྱིས་བློ་བརྟན་འགྱུར་མེད་ངང་ཁ་བྲལ་ལ་ངོ་རྒོལ་དང་ཆོས་ལུགས་ཀྱི་རྒྱུན་ལྡན་སྒྲིག་ལམ་སྲུང་སྐྱོབ་བྱེད་པར་ནུས་ཤུགས་འདོན་དགོས་པའི་གཏམ་བཤད་དང་། དེ་བཞིན་ཕྱི་ལོ་2020ལོར་གཞིས་རྩེ་ས་ཁུལ་དུ་ལྟ་སྐོར་དང་འབྲེལ་བོད་ཀྱི་ལས་དོན་ལ་ཚད་མཐོའི་ཞིབ་ལྟ་དང་འཆར་འགོད་བྱས་ཏེ་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་མཐའ་གཅིག་ཏུ་བྱེད་དགོས་སྐོར་སོགས་བརྗོད་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།